འོ་ལགས་སོ། དེ་ནས་ངས་དེ་རིང་ཡང་དེ་ནས་མ་ད་ལྟ་འདི་གི་རྒན་གཙང་ཕྲུག་སྟོབས་ལགས་ཀྱིས་རྩོམ་གནང་བའི་ཨ་ནི་གཙང་སྟོད་ལྷ་ཁང་ཕུན་སུམ་གྱི་དངོས་བྱུང་ལོ་རྒྱུས་ཟེར་གི་དེ་ནས་མ་ཡང་ཁ་སང་འཕྲོས་དེ་ནས་མ་བོད་ཚིག་ཅིག་ཞུས་ཆོག་པ་ཅིག་ཟེར། ད་གང་ལྟར་ཁ་སང་ང་ཚོ་དེ་ནས་མ་གཙོ་བོ་དེ་ས་བཅད་གསུམ་པ་ནི་ག་རེ་ཟེར་ན་སྤུར་རྒྱལ་བཙན་པོའི་དུས་སྐབས་ཀྱི་གཙང་ལ་སྟོད་བྱང་ཟེར་གཅིག་བྱས། གཉིས་པ་དེ་ག་རེ་ཆགས་པ་རེད་ཟེར་དུས་བོད་སིལ་བུའི་དུས་སྐབས་ཀྱི་གཙང་ལ་སྟོད་བྱང་ཟེར་གཅིག་བྱས། ཨ་ནི་དེ་ནས་ག་རེ་ཆགས་པ་རེད་ཟེར་ན་གཙང་ལ་སྟོད་བྱང་པའི་དུས་སྐབས་ཞེས་ཀྱི་རིམ་པ་གསུམ་གྱི་ནང་ནས་སླེབས་བསྡད་པ་རེད། ད་དེའི་གོང་གི་སྤུར་རྒྱལ་བཙན་པོའི་གོང་གི་ང་ཚོ་ཕ་ཡུལ་གྱི་གནས་བབ་གནས་ལུགས་དེ་ག་འདྲ་རེད་བས་ཟེར་དུས་ད་དེ་ཚོའི་གྲས་དེ་ལ་ཡང་སྐབས་དེ་དུས་ཀྱི་ད་བོད་ལ་ཡིན་པ་ཡིན་ན་གཅིག་གྱུར་གྱི་རྒྱལ་པོ་གཉའ་ཁྲི་བཙན་པོ་རེད་དེ། གང་ལྟར་ཅིག་རྒྱལ་པོ་ཟེར་ན་ཡིན་པ་ཡིན་ན་གཅིག་གྱུར་རང་བཞིན་བཟོ་མཁན་ཡོངས་གྲགས་བཟོ་མཁན་གཙོ་བོ་དེ་ད་སུས་ཟེར་ན་རྒྱལ་པོ་སྲོང་བཙན་སྒམ་པོ་དེ་ཤུགས་ཆེ་ཤོས་དེ་ཆགས་བསྡད་པ། དེ་ནི་ཡིན་པ་ཡིན་ན་ལ་བོད་སྤྱི་བཏང་གི་ཁྱོན་ཡོངས་ལ་གཅིག་གྱུར་གྱི་གོམ་པ་དང་མ་སོང་ན་སྤོ་མཁན་དེ་ཨ་ནི་ཡབ་གནམ་རི་སྲོང་བཙན་བྱས་བྱས་དེ་འདྲའི་གནས་སྐབས་ཅིག་རེད། བྱས་ཙང་དེ་གོང་ལ་ཨ་ནི་ག་རེ་ཆགས་པ་རེད། ད་དུས་རབས་བདུན་པ་གཡས་གཡོན་གྱི་འགོ་ལ་ག་རེ་ཆགས་ཡོད་རེད་ཟེར་ན་ང་རང་ཚོ་གཙང་ལ་སྟོད་བྱང་དེ་སྐབས་དེ་དུས་ཀྱི་ད་ཁོ་རྒྱལ་ཕྲན་རེད་བ། རྒྱལ་ཕྲན་སིལ་བ་12་དང་ག་རེ་སིལ་མ་40་དང་ཅིག་མང་པོ་ཞིག་ཡོད་པ། འོ་དེ་འདྲས་ཆགས་བསྡད་ཡོད་དུས་ད་རྒྱལ་ཕྲན་གྱི་ནང་ནས་ད་ཡ་ནི་མ་ད་ག་རེ་རེད་ཟེར་ན། བོན་གྱི་འདུ་གནས་སོགས་དུས་ཡུན་ཟེར་འདྲ་བོ་དེ་འདྲ་བྱས། ད་བོན་པོ་གི་ཤེས་རིག་གི་ལྟེ་གནས་གང་ལ་གང་འཚམ་ཤུགས་ཆེན་པོ་ཡིན་པ་གང་ཞིག་ལ་ཨ་ནི་ད་ལྟ་ཡ་ནི་མ་ག་རེ་ཟེར་བ་རེད་པས། ད་ལྟ་དེ་གི་ཞང་ཞུང་གི་ཡང་དབང་སྒྱུར་གང་ལ་གང་འཚམ་བྱས་ཡོད་རེད་ཟེར་ཞུ་བ། ད་དེ་ཏན་ཏན་འདྲ་བོ་བྱས་ཙང་བོན་པོ་གི་ཁོ་རང་བཞིན་གྱི་ཤུགས་རྐྱེན་ཡོད་པ་དེ་ཨ་ནི་ཁོ་ཆབ་སྲིད་ཀྱི་དབང་སྒྱུར་གང་དུ་ཡོད་པ་ཡིན་ན་དེའི་ནང་ལོགས་ལ་དེ་རིག་གཞུང་གི་ཤུགས་རྐྱེན་ཅིག་ཡང་རང་བཞིན་གྱི་དབང་སྒྱུར་པ་གི་ཤུགས་རྐྱེན་དེ་སླེབས་བསྡད་ཀྱི་ཡོད་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་ཏན་ཏན་དེ་ཡིན་གྱི་རེད་བསམ་གྱི་འདུག་ད་དེ་ཡིན་དུས་ད་དེའི་རྗེས་ལ་དུས་རབས་བདུན་པའི་གཡས་གཡོན་ནས་ཁོ་ང་རང་ཚོ་ཕ་ཡུལ་དང་ཁྱོན་ཡོངས་ཀྱི་ཆབ་སྲིད། བོད་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་ག་རེ་ཟེར་བ་ས་གནས་དབང་སྒྱུར་ཟེར་ན་འདྲ། ད་ཅིག་ག་རེ་ཟེར་བ་རེད། ས་གནས་ས་གནས་ལ་ཡིན་ན་འདྲ་ཡུལ་སྡེ་ཡུལ་སྡེ་ལ་དབང་སྒྱུར་བྱེ་བྲག་པ་འདི་ཚོ་གི་ཁོ་སྟོབས་ཤུགས་དེ་ག་ལེ་ག་ལེ་ཉམས་པའི་གནས་བབ་ཅིག་རེད། དེ་ཉམས་ལུགས་ཉམས་སྟངས་དེ་ག་རེ་བྱས་པ་རེད་ཟེར་ན། དབུས་གཞུང་བཙན་པོའི་སྟོབས་ཤུགས་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བའི་སྐབས་དེ་ལ་ཡ་ཨ་ནི་ག་ལེ་ག་ལེ་ཁོ་བོད་གཅིག་གྱུར་བཟོ་ཡས་ཀྱི་དབང་ལམ་པ་དེ་སྲིད་ཇུས་དང་མ་སོང་ན་ཟིན་ཡོད་དུས་ཨ་ནི་ག་རེ་ཆགས་པ་རེད་ཟེར་དུས་རིམ་པས་ཡར་བསྡུ་ཡས་ཀྱི་གནས་སྟངས་རེད། བྱས་ཙང་དེའི་ནང་ལས་ད་བོད་གཅིག་གྱུར་གྱི་ནང་ལས་ང་ཚོ་ད་ང་རང་ཚོ་ལ་སྟོད་ལྷ་ངམ་ཕུན་གསུམ་གྱི་ཁྱབ་ཁོངས་ནས་ད་བྱས་རྗེས་དང་མ་སོང་ན་ཆེ་ཤོས་གཅིག་སུ་རེད་ཟེར་ན་ཁྱུང་པོ་སྤུངས་སད་ཀྱིས་བྱས་པ་རེད་ཟེར་འདི་རེད། ད་ཁྱུང་པོ་སྤུངས་སད་ཀྱིས་ག་རེ་བྱས་པ་རེད་ཟེར་ན་དང་པོ་དེ་ག་རེ་རེད། ཁོ་རང་ཡ་འབུ་མ་གཡས་གཡོན་ནས་འཁྲུངས་པའི་མི་གཅིག་བྱས་རྗེས་ད་ཁོ་རང་གི་དང་པོ་སུ་བཙན་པོས་ག་རེ་བྱས་པ་རེད་ཟེར་ན་ཨ་ནི་གཙང་གི་རྒྱལ་པོ་མར་མོས་ཟེར་དེ་འདུག་སེ་ཕམ་ཉེས་བཏང་རྗེས་ད་དེའི་གཡས་གཡོན་དེ་ཆ་ཚང་བཙན་པོ་ལ་ཡ་གནམ་རི་སྲོང་བཙན་ལ་ཕུལ། དེ་རྗེས་ཀྱི་ད་ཁོ་རང་ལ་མི་གི་ཁྱིམ་རྒྱུད་ཁྲི་གཉིས་ཀྱི་དེ་བྱ་དགའ་དང་མ་སོང་ན་སྤྲད་པ་རེད་པ། དེ་བཙན་པོ་གི་གནང་རྗེས་མདོར་ན་རྒྱལ་པོ་དང་མ་རྒྱལ་པོ་སོགས་རེད། ད་དབང་སྒྱུར་འགོ་ཁྲིད་འདྲ་བོ་ཅིག་ལ་གཙང་ཁུལ་གྱི་འགོ་ཁྲིད་དེ་ཁོ་རང་བསྐོས་རྗེས་དེ་ནས་བཟུང་ད་ས་ཆ་ཁོ་རང་ལ་གཙང་ཟེར་གྱི་གནས་བབ་དེ་མིང་ཐོགས་པ་གནས་སྟངས་དེ་རེད། དེ་ནས་བཟུང་ད་ག་རེ་ཆགས་པ་རེད་ཟེར་དུས་ད་ང་ཚོ་ལྷ་ངམ་ཕུན་གསུམ་གྱི་ཁྱབ་ཁོངས་དེ་ཨ་ནི་རིམ་པས་སུ་གི་འོག་ལ་ཕྱིན་པ་རེད་ཟེར་ན་བཙན་པོ་དུས་སྐབས་ཀྱི་འོག་ལ་གཞི་ནས་ཕྱིན་པའི་གནས་བབ་ཅིག་རེད། འོ་ད་འདི་ག་རེ་རེད་ཟེར་ན། ཚན་པ་དང་མ་སོང་ན་ལོ་རྒྱུས་ཀྱི་ནང་ནས་དུམ་མཚམས་གཅིག་གི་འགྲོ་སྟངས་གཅིག་རེད། ད་དེ་ནི་དུམ་མཚམས་གཉིས་པ་དེ་ག་རེ་ཆགས་པ་རེད་ཟེར་དུས་ད། བོད་སིལ་བུ་ཐོར་བའི་རྗེས་དེ་རེད། ད་ག་རེ་ཟེར་ན་དེའི་བར་ལ་བཙན་པོའི་རྒྱལ་པོ་དེ་གི་ག་ཟེར་རེད། དེ་གི་41བར་ལ་བོད་གཅིག་གྱུར་གྱི་ངོ་བོ་ལ་བསྡད་ཡོད་རེད། བྱས་ཙང་དུས་རབས་བདུན་པ་ནས་བྱས་པའི་40 ག་རེ་དུས་རབས་བདུན་པ་ནས་བྱས་པའི་ད་དུས་རབས་དགུ་པ་གཡས་གཡོན་བར་ལ་ག་རེ་བྱས་བསྡད་ཡོད་རེད་ཟེར་དུས་བོད་ལྷ་ངམ་ཕུན་གསུམ་འདི་ཚོ་ཡང་བཙན་པོའི་མངའ་འོག་ལ་བསྡད་པ་རེད། ད་དེའི་རྗེས་ལ་ག་རེ་ཆགས་པ་རེད་ཟེར་དུས་ད་1890་གྲངས་ཀྱི་ལོ་ལ་ཨ་ནི་དབུས་གཙང་ལ་འབངས་གྱེན་ལོག་ཟེར་དེ་བྱས་པའི་རྗེས་ལ་ཨ་ནི་ག་རེ་ཆགས་པ་རེད་ཟེར་དུས་དབུས་གཙང་དེ་ཚན་པ་དང་མ་སོང་ན་10་ལ་ཆགས་རྗེས་ད་ཚན་པ་གཅིག་དེ་སུ་ཆགས་པ་རེད་ཟེར་དུས་ཨ་ནི་ག་ལེ་ག་ལེ་གཙང་སྟོད་ལྷ་ངམ་ཕུན་གསུམ་གྱི་ཁྱབ་ཁོངས་ནང་ལ་གཅིག་ཡ་གི་ཡོད་ཆགས་རྗེས་ད་གང་ལྟར་མདོར་ནས་བཤད་ན་ཨ་ནི་རིམ་པས་ཡ་གི་འོད་སྲུང་གི་བརྒྱུད་པ་འདུག་བྱས་བྱས་ཡ་སླེབས་བྱས་ད་དེར་དགེ་བའི་དགེ་ལྡན་ཉི་མ་མགོན་ཟེར་རོ། ད་ཁོ་རང་གི་སྲས་ད་སྨད་ཀྱི་སྡེ་གསུམ་ཟེར་འདྲ་འདིར་འདུག་བ། བྱས་ཙང་ད་ཁོ་ཚོ་གི་དབང་བསྒྱུར་ས་དེ་ཕ་ཅེ་སྐྱིད་རོང་ཟེར་རོ། ཨ་ནི་ང་རང་ཚོ་ཕ་ཡུལ་གཡས་གཡོན་འདི་རེད་འདུག་བ། འོ་འདུག་བྱས་བྱས་དབང་བསྒྱུར་ཅིག་བྱས་བྱས་འདི་ནི་མ་ད་ཁོ་ཚོ་གི་བརྒྱུད་པ་འདི་གི་ཨ་ནི་ག་ལེ་ག་ལེ་མ། དབང་བསྒྱུར་བྱས་རྗེས་ད་ཐ་ན་ག་རེ་ཟེར་དགོས་རེད། ཐ་མ་དེ་ད་1200་ནས་1613་བར་ལ་ཨ་ནི་ག་རེ་ཆགས་པ་རེད་ཟེར་དུས་བྱང་པའི་བརྒྱུད་པ་དེ་མར་སླེབས་པ་རེད། བྱས་ཙང་ད་དེ་དུས་སྐབས་དེ་ག་རེ་ཆགས་པ་རེད་ཟེར་དུས་བོད་སིལ་བུ་གི་གནས་བབ་དེ་1200་བར་ལ་བྱས། ད་དེའི་རྗེས་ལ་སྐབས་དེ་དུས་གོང་གི་བོད་སིལ་བུ་གི་གནས་བབ་སྒང་ལ་ད་མདོར་ན་རིགས་རྒྱུད་ཀྱི་ཆ་ནས་ག་རེ་ཟེར་དགོས་རེད་པས། དང་པོ་ཐོར་དུས་ནས་དབང་བསྒྱུར་བྱེད་མཁན་གཙོ་བོ་དེ་ཨ་ནི་འབྲོ་དང་ཅོག་རོ་གི་ཟེར་ཡས་ད་རིགས་རྒྱུན་གྱི་ཅིག་རེད་འདུག་བ། འོ་ཁོ་ཚོ་གི་དབང་བསྒྱུར་བྱས་པ་བྱས། དེ་འདྲའི་གི་དབང་བསྒྱུར་བྱུང་བའི་བརྒྱུད་རིམ་ཅིག་བྱས། ད་ག་ད་དེ་ཐོར་བྱས་དེ་ནི་བོད་སིལ་བུ་གི་འཛིན་རྗེས་ལ་ད་རིམ་པས་སུ་ཆགས་པ་རེད་ཟེར་ན། བྱང་ཐང་གི་རྒྱུད་པ་དེ་སླེབས་པ་རེད། 1200་ནས། ད་དེའི་བྱང་ཐང་གི་རྒྱུད་པ་དེ་1200་ནས་ཆིག་སྟོང་ག་ཚོད་བར་སླེབས་པ་རེད། 613་བར་སླེབས་རེད། བྱས་ཙང་བྱང་ཐང་གི་རྒྱུད་པ་དེ་སླེབས་སྟངས་དེ་ད་རིམ་པས་འགོ་བཙུགས་སྟངས་དེ་ཁོ་ག་འདྲས་སླེབས་བྱུང་བ་རེད་ཟེར་དུས་ས་སྐྱ་ནས་བྱས་བྱས་རྒྱུད་པ་ཞིག་རེད་འདུག་ག་འོ་འདུག་བྱས་བྱས་ཁོང་རང་ད་ལྟ་ཁོང་རང་ཤེས་རིག་གྲགས་པ་འོད་ཟེར་བྱས་པ་རེད་དོ། འོ་བྱས་ཙང་འདུག་བྱས་བྱས་གང་ལྟར་དེ་ཁོང་རང་འདུག་སེ་རྒྱལ་ཅིག་ས་སྐྱ་མ་འབྲེལ་བ་གནང་དེ་ཅི་བྱས་བྱས་མདོར་ན་ད་གོང་མ་གི་འདུག་བྱས་བྱས་བོད་གྲི་གུར་13་གྱི་ངོ་བོ་ལ་མར་གྱུར་བཞག་དུས་ཨ་ནི་བོད་གྲི་གུར་ལྷ་ས་སྐྱ་གི་ཆབ་སྲིད་ཀྱི་ལམ་ལུགས་དབང་བསྒྱུར་གྱི་ཚན་པ་དེ་བགོ་བཤའ་བརྒྱབ་བྱས་ཁྲི་སྐོར་ཁྲི་སྐོར་ལ་བགོ་བཤའ་བརྒྱབ་བྱས་ཨ་ག་ཆགས་པ་རེད་ཟེར་ན། དེ་རེད་བ། ད་དེང་སང་ཡིན་ན་མངའ་སྡེ་མངའ་སྡེ་རེ་བ་ཅིག་བགོ་བཤའ་བརྒྱབ་རོགས། འོ་དེའི་ནང་གི་འགོ་དཔོན་ཅིག་ལ་ཡ་དེ་རག་པ་རེད། བྱས་ཙང་འདི་ནི་འུ་སུམ་ད་བྱང་ཐང་གི་རྒྱུད་པ་དེ་གི་ཆབ་སྲིད་ཀྱི་ལམ་ལུགས་ནི་མར་ག་རེ་བྱས་པ་རེད་ཟེར་ན། ད་གཅིག་ལ་གཅིག་བརྒྱུད་ཟེར་ཡོད་དུས་ད་ང་ཚོ་དེ་རེད་བ། བཀས་བཀོད་རྒྱུད་འཛིན་ཟེར་དེ་རེད་ད། པ་ཕ་གི་སྔོན་མ་གི་དེ་རྒྱུད་འཛིན་གྱི་བྱུང་སྟངས་དེ་དེ་འདྲ་རེད་དོ། ཕ་མ་གི་བྱས་རྗེས་ཆེན་པོ་པ་ཕ་གི་བྱས་རྗེས་ཆེན་པོ་དེ་སྤྱིར་བཏང་མང་ཆེ་དམག་གི་སྒང་སླེབས་འདུག་བྱས་ན། དེ་ནི་མར་དེ་གི་རྒྱུད་པས་པ་ཕ་གི་གཅིག་བྱས་པ་ཕ་གི་བཀའ་བཅད་པ་དེ་ཟེར་དུས་བཀའ་བཅད་པ་ཟེར་དེ་དེ་རེད་བ། ཐག་ཡང་ནི་བཀའ་མོལ་གནང་བྱས་ཐག་བཅད་རྒྱུ་བྱས། འོ་དེ་རིམ་པས་ཕ་ཡི་བུ་བརྒྱུད་བྱས། འོ་དེ་འདྲ་བྱས་བྱས་ད་གཅིག་ལ་གཅིག་བརྒྱུད་བྱས་བྱས་བྱང་ཐང་རིམ་པ་གི་འདུག་བྱས་ཨ་ནི་1613་བར་ལ་དབང་བསྒྱུར་ཆགས་པའི་གནས་སྟངས་དེ་རེད། ད་འདིའི་སྐབས་ལ་ཨ་ནི་ང་རང་ཚོ་བྱང་ཁུལ་གྱི་བྱང་ཐང་ཁུལ་གྱི་ཤེས་རིག་གི་ནང་ལ་ཧ་ཅང་གི་དར་ཁྱབ་ཆེན་པོ་བྱུང་བའི་ཨ་ནི་བཟོ་རིག་ཟེར་འདྲ་བོ། ཐང་བྱང་བྲིས་ཟེར་རི་མོ་དེ་འདྲ་ཡོད་འདུག་བ། ད་ག་ནང་བཞིན་ད་ཅིག་ག་ཟེར་དགོས་རེད་པས། སྨན་དང་ཕྱོགས་མང་པོ་ཅིག་ནི་དར་རྒྱས་ཆེ་ཤོས་ཀྱི་དུས་ཚོད་གཅིག་ཡིན་པ་འདྲ། དེ་གཅིག་བྱས། གཉིས་དེ་ནི་བོད་ཁྱོན་ཡོངས་ལ་ཡིན་པ་ཡིན་ན་དེ་དུས་ཀྱི་ད་དེ་རེད་འདུག་བ། ཤེས་རིག་དར་རྒྱས་ཀྱི་དུས་ཚོད་ལྟེ་བ་ཅིག་རེད་གསུང་གི་འདུག་ག 1300་གཡས་གཡོན་དེའི་ནང་དེ་འདྲ་ཅིག་རེད། བྱས་ཙང་ཀ་ད་དེ་ཡིན་དུས་གནས་བབ་དེ་འདྲ་གི་སྒང་ནས་ཨ་ནི་1613་བར་ལ་མདོར་ནས་བཤད་ན་ད་བྱང་ཐང་གི་རྒྱུད་པ་དེ་1200་ནས་1600་ཟེར་དུས་ད་ལོ་300་ཙམ་ཞིག་རེད། བྱས་ཙང་383་གཡས་གཡོན་ཅིག་འདུག་སེ་བྱས་བྱང་ཐང་གི་རྒྱུད་པས་དབང་བསྒྱུར་བྱས་པ་རེད། དེའི་རྒྱུད་པའི་ནང་ལོགས་ལ་བོད་ཁྱོན་ཡོངས་ཀྱི་ཆབ་སྲིད་པའི་འགོ་ནི་སུ་ཡོད་རེད་ཟེར་ན་ས་སྐྱ། དེ་ནི་ས་སྐྱ་གྱུར་པའི་རྗེས་ལ་སུ་ཆགས་པ་རེད་ཟེར་དུས། ག་ཟེར་རེད། ས་སྐྱ་བྱས། དེ་ནི་ཕ་གི་དེ་ཁོ་བྱས་སོང་ག་ཟེར་རེད། རིན་སྤུངས་པ་མ་རེད་བ། དེ་ད་མཚན་དེ་བརྗེད་སོང་། གང་ལྟར་དེ་བྱས། དེ་ནི་རིན་སྤུངས་པ་བྱས། གཙང་པ་བྱས། འདུག་སེ་སླེབས་པ་རེད་བ། ཕག་གྲུ་རེད་བ། འོ་ས་སྐྱ་ནི་ཕག་གྲུ། ཨ་ནི་རིན་སྤུངས་པ་ཟེར་རོ། རིན་སྤུངས་པའི་རྗེས་ལ་ཨ་ནི་གཙང་པ་ཟེར། གཙང་པ་འགོ་བཙུགས་ས་དེ་གཙང་པའི་རྒྱལ་པོ་ཞིང་གཤེགས་ཚེ་བརྟན་རྡོ་རྗེ་གིས་འགོ་བཙུགས་རྗེས། མདོར་ན་ཨ་ནི་རིམ་པས་གཙང་པའི་རྒྱལ་པོ་མར་བརྒྱུད་རྗེས། དེ་ནི་ད་གང་ལྟར་གཙང་པ་རྒྱལ་པོ་ཟེར་དེ་ནི་མཐའ་མ་དེ་བསྟན་སྐྱོང་དབང་པོ་ཟེར་རྗེས་ཁོ་རང་གིས་བྱས་རྗེས། དེ་ཁོ་རང་གིས་1613་གཡས་གཡོན་ལ་གར་ང་རང་ཚོ་ཕ་དེ་ཁྲི་སྐོར་དེ་བྱང་པའི་ཁྲི་སྐོར་དེ་མེད་པ་བཟོས་རྗེས། གང་ལྟར་སྤུན་ཀྱག་གཉིས་མ་འཆམ་པའི་གནས་སྟངས་ཅིག་རེད་བ། ཁོང་རྣམ་པ་གཉིས་འཆམ་མི་འདུག་ཁ་ཟེར། ད་ལྟ་བྱང་ཐང་བཀྲ་ཤིས་སྟོབས་རྒྱལ་དང་ཁོང་སྐུ་མཆེད་གཉིས་མ་འཆམ་པའི་དབང་གིས་ཨ་ནི་དེ་བར་ལས་ཨ་ནི་ཞིང་གཤེགས་པའི་བུ་བརྒྱབ་བྱས་དཀྲུགས་བྱས་འདུག་ཟེར་རེད། བྱས་ཙང་ཀ་དེ་ནས་འུ་ཚོ་ད་འོ་ད་ཁ་ཟེར། གཅིག་སྒྲིལ་ནི་སྟོབས་ཤུགས་ཡིན། འོ་ད་དེ་མ་འཆམ་ན་ཕམ་ཁ་ཡིན་ཟེར། འོ་ད་དེའི་སྒང་ནས་སླེབས་བསྡད་པ་རེད། བྱས་ཙང་ཀ་དེ་ནས་ཕམ་ཁ་ཕྱིན་རྗེས་ཁོ་དུམ་བུ་གཅིག་ཐོར་བྱས་ཨ་ནི་རྦད་དེ་དེ་ཆགས་པ་རེད། དེའི་རྗེས་ལ་ཨ་ནི་གཙང་པ་གིས་ལོ་འགའ་ཤས་དབང་བསྒྱུར་བྱས་རྗེས་ཨ་ནི་1642་ལོ་ལ་ཨ་ནི་ག་རེ་ཆགས་པ་རེད་ཟེར་དུས། དགའ་ལྡན་ཕོ་བྲང་གི་འདུག་བྱས་རྗེས་ད་དབང་བསྒྱུར་བྱས་པའི་གནས་སྟངས་འོ་དེའི་བར་དུ་ཆགས་བསྡད་པ་འོ་འདུག་སེ་ཆགས་པ་རེད། ད་དེ་བྱང་ཐང་གི་བརྒྱུད་རིམ་དེ་རེད། བྱས་ཙང་ཀ་ད་བྱང་ཐང་གི་རྩ་བའི་འོ་ན་བྱང་ཐང་གི་ཆབ་སྲིད་ཀྱི་ལྟེ་གནས་དེ་ག་པར་ཡོད་རེད། ག་འདྲ་ག་འདྲ་ཡོད་རེད་ཟེར་ན། བྱང་ཐང་གི་ཆབ་སྲིད་ཀྱི་ལྟེ་གནས་དེ་རྩ་བའི་ངམ་རིང་རེད་འདུག་བ། བྱས་ཙང་ངམ་རིང་ཁོ་རང་ལ་ངམ་རིང་ཁྱུང་རྫོང་དཀར་མོ་ཟེར་བྱས་དེ་འདྲ་ཅིག་གི་བཞུགས་ས་དེ་རེད་འདུག་བ། བྱས་ཙང་བྱང་ཐང་གི་སྤྱི་བཏང་གི་དགུན་ཁ་བཞུགས་ས་ཅིག་དང་དབྱར་ཁ་བཞུགས་ས་གཉིས་འདུག་བ། དབྱར་ཁ་བཞུགས་སྒར་དེ་ཕོ་བྲང་རྩེ་ལྔ་ཟེར་ཅིག་དང་། དགུན་ཁ་དེ་ཁྱུང་རྫོང་དཀར་མོ། བྱས་ཙང་ང་ཚོ་ཐང་ག་དེ་ལ་ཡ་ཁྱུང་རྫོང་དཀར་མོ་ཟེར་གི་ཐང་ག་འདི་ཡ། ཁོ་ཅིག་ཕ་གི་སྲུང་མ་ཅིག་གི་མིང་གི་ཐོག་ནས་ཚུར་ཐོགས་པའི་བཟོ་ལྟ་འདྲ་ཞིག་འདུག་ག་འོ་དེ་འདྲ་ཡིན་ཙང་དེ་ནི་ཡ་གི་ཆགས་ས་དེ་རྫོང་སྒང་དེ་ལ་རེད། བྱས་ཏེ་ལྟེ་བ་དེ་ག་པར་ཆགས་བསྡད་ཡོད་པ་རེད་ཟེར་ན། དེ་རེད། ངམ་རིང་ལ་ཡིན་པ་ཡིན་ན་ཡང་བྱང་ཐང་གི་རྒྱུད་པ་འཕེལ་ས་ཡང་དང་པོ་དེ་ར་ལུང་། དེ་ནས་སེང་གེ་ལུང་། དེ་ནས་ངམ་རིང་ཟེར་གྱི་སྐོར་ར་རྒྱབ་བྱས་ཕར་སླེབས་པས། འོ་དེ་འདྲ་བྱས་བྱས། ད་དེའི་རྫོང་འདི་ཁ་སང་དེའི་བར་ལ་སླེབས་པ་རེད། ད་དེ་རིང་དེ་ནས་མར་ རྫོང་རིའི་ཤུགས་གནས་ཀྱི་འཛུགས་སྐྲུན་བཀོད་པ་ནུབ་བྱང་ནས་ལྷོ་ཤར་ཕྱོགས་སུ་ཡིན་ཞིང་ཤར་ནུབ་ཀྱི་དཀྱུས་སུ་ས། ཡིན་ཞིང་ཤར་ནུབ་ཀྱི་དཀྱུས་ལ་རིང་ཚད་མི་ཊར་500་དང་ལྷོ་བྱང་གི་ཞེང་ལ་མི་ཊར་100་ཡས་མས་ཤིག་ཡོད་འདུག་ཟེར་བྱས། འོ་ད་ག་རེ་ཟེར། རྫོང་རིའི་ཤུལ་གནས་ཀྱི་འཛུགས་སྐྲུན་གྱི་ཁྱབ་ཁོངས་དེ་རེད། ཡ་གི་རྫོང་དེ་རྙིང་པ་རྙིང་པ་གང་ཡ་གི་ཡོད་པ་ངམ་རིང་གི། འོ་དེ་བྱས། དེ་གཤམ་དེ་ལ་ང་ཚོ་མཚོ་དེ་བྱས། ངམ་རིང་སྐྱིད་མཚོ་ཟེར་བ་དེ་གོང་ལ་སྔོན་མ་ཡིན་ན། ད་ལྟ་དེ་ཡོད་ར། ཐོ་ལ་ཌེམ་ཟེར་ར་ཡོད། མ་གི་ཐོ་ལ་བཟོ་ས་དེ་བྱས། ཨ་འདི་དེ་ལ་སིང་མ་གླིང་ག་བཏང་ས་སྐྱིད་པོ་ཞུ་བ། ད་དེ་ཚོ་རྩ་བ་ཚང་མ་དེང་སང་མཐོང་ཡ་ཁོ་རང་མི་འདུག་གཏོར་ཚར་ནས་མེད་བསྡད་པ་རེད་ཤག་ཁང་པ་བརྒྱབ་འདུག་བ། འདི་བྱས། ད་དེ་ནི། རི་བབ་དམའ་ཞིང་ཟུར་ནས་རྡོ་སྐས་ཀྱི་དབྱིབས་མངོན་ཞིང་རྫོང་མཁར་གྱི་འཛུགས་སྐྲུན་གྱང་བར་དུ་ཨར་ཀ་བཅག་ནས་བང་རིམ་གྱིས་བཞེངས་ཡོད་པ་དང་། བང་རིམ་རེར་མཐོ་ཚད་མི་ཊར་ཀླད་ཀོར་ཚེག་བརྒྱད་དང་མཐུག་ཚད་མི་ཊར་ཡས་མས་ཤིག་ག་ཚད། གྱང་རུས་ཚད་ས་མི་ཊར་3་ནས་10་ཙམ་རེད་འདུག་བྱས་བྱས་ད་འཛུགས་སྐྲུན་གྱི་ཁྱད་ཟེར་སྟངས་དེ་རེད། ལམ་པ་ཡག་འདུག་ལྟ་དུས་ཁོ་ད་ཐོག་ཁ་རི་དང་ཡིན་དུས་ཙ་ནས་ཨ་ནི་སྐས་འཛེག་རང་བཞིན་སྐས་འཛེག་གི་རྣམ་པ་ཡོད་མཁན་གཅིག་ཨ་ནི་འདི་འཛུགས་སྐྲུན་གྱི་ག་རེ་ཟེར་བ་རེད། ཁྱབ་ཁོངས་སུ་ག་རེ་ཟེར་བ་རེད། ད་གྲུབ་ཆ་འདི་ཨར་ཀ་བཅག་བྱས་བཟོས་ཀྱོག་དེ་འདྲ་རེད་ཤག་གྱང་གི་སྟོད་ཕྱོགས་སུ་ཤིང་བྱམས་ཚུར་བསྣོལ་བའི་ཕར་ཚུར་བསྣོལ་བའི་རྗེས་ཤུལ་ལྡན་པ་དང་ཐོག་བརྩེགས་ཉིས་ཐོག་ཡིན་པ། ད་གྱང་ཁོ་རང་འདི་ཕར་ཚུར་བྱམས་ཤིང་ཕར་ཚུར་བཏང་བའི་དེ་འདྲའི་ཤུལ་དེ་འདྲ་འདུག་ད་ཤུལ་རྙིང་པ་མ་གཏོགས་ཡོད་མ་རེད་པ། ཨ་ནི་ད་ག་ནང་བཞིན་ག་རེ་ཡོད་ཟེར་ན། ཨ་ནི་ག་ཟེར་རེད། ཐོག་བརྩེགས་ཉིས་ཐོག་ཅན་ཡིན་ས་རེད་ཟེར་བྱས། ད་དེ་ཐོག་བརྩེགས་ཉིས་ཐོག་གི་ཁང་པ་དེ་ས་སྔོན་མ་ནས་ཡོད་པའི་གནས་སྟངས་དེ་འདྲ་རེད་འདུག་བ། འོ་བྱས་ད་དེ་རེད། མཁར་ཤུལ་ནང་གི་ཁང་མིག་གི་རྒྱ་ཁྱོན་ཅུང་ཆེ་ཞིང་ཕལ་ཆེ་བ་མི་ཊར་20་ནས་30་བར་རེད་ཤག་ཟེར་བྱས་རྗེས། མཁར་ཤུལ་ཆེན་པོ་འདུག་དེའི་སྤྱོད་སྒོའི་ངོ་བོ་ད་ལྟའི་ཆར་ཁ་ཚོན་གཅོད་དཀའ་ཡང་། རི་ཁུལ་མཐའ་འཁོར་རྒྱུད་དུ་ཅུང་མཐོ་ལ་མཐུག་པའི་ཨར་ཀ་བཅག་པའི་གྱང་རོ་ལྷག་ཡོད་པ་རེད། འོ་ད་དེ་སྤྱོད་སྒོ་དེ་བེད་སྤྱོད་ག་རེ་ག་རེ་བྱེད་དགོས་མེད་དེ་ཏིག་ཙམ་ཧ་གོ་ཡི་མི་འདུག་ཡིན་པ་ཡིན་ན་ཡང་ད་ཁོ་རང་གི་ག་རེ་ཟེར་བ་རེད། མཐའ་འཁོར་དུ་ཨ་ནི་གྱང་དེ་ཚོ་མཐུག་པོ་དང་དེ་འདྲ་འདུག་ཟེར་བ་རེད། ཡང་བྱེས་ཀྱི་རྫོང་མཁར་རམ་ཕོ་བྲང་རྡོ་རྗེ་རྩེ་ལྔ་ཟེར་དེ་རེད། ད་ཕོ་བྲང་རྩེ་ལྔ་ཡང་ཟེར་གྱི་འདུག་ཕོ་བྲང་རྡོ་རྗེ་རྩེ་ལྔ་ཟེར་ག་བ་ཡོད་རེད། ད་ང་ཚོ་བྱང་ཐང་ལ་ཕོ་བྲང་གཉིས་ཡོད་ཟེར་གྱི་ཡོད་རེད་པ། དབྱར་ཁ་གཅིག་དང་དགུན་ཁའི་ཕོ་བྲང་ཟེར་གྱི་ཡོད་རེད། ད་དེ་དགུན་ཁའི་ཕོ་བྲང་དེ་ངམ་རིང་བྱས། དབྱར་ཁ་དེ་ག་རེ་ཟེར་དགོས་རེད་པས། ཕོ་བྲང་གཅིག་འདུག་བ། ཕོ་བྲང་རྩེ་ལྔ། ད་དགུན་ཁ་དང་དབྱར་ཁ་ག་རེ་བྱས་ནས་ཕྱེ་བ་རེད་ཟེར་དེ་ད་དྲི་རྟགས་ཅིག་རེད་པ། གཅིག་བྱས་ན་གནམ་གཤིས་ཀྱི་ཆ་ནས་ཕྱེ་ཡོད་སྲིད་ཀྱི་རེད། གནམ་གཤིས་གྲང་ལྷོད། ད་གཅིག་བྱས་ན་ཡང་ག་རེ་ཡོད་ཟེར་ན། སྐབས་དེ་དུས་ཀྱི་ད་ཆབ་སྲིད་ཀྱི་དགོས་དབང་ཅིག་ཡང་ཡིན་སྲིད་ཀྱི་རེད། གང་ལྟར་ག་རེ་ཡིན་ན་ལས་ད་ད་ལྟ་དགུན་ཁ་གི་ཕོ་བྲང་དེ་བྱང་ཐང་གི་དགུན་ཁ་ཕོ་བྲང་དེ་ངམ་རིང་རེད་འདུག་བ། ངམ་རིང་རྫོང་ད་ག་རང་བྱས་ཁྱུང་རྫོང་དཀར་མོ། ད་འོ་ན་རྩེ་ལྔ་དེ་ག་རེ་རེད་ཟེར་ན། ཕོ་བྲང་རྩེ་ལྔ་ཟེར་དེ་དགུན་ཁའི་བཞུགས་ས་དེ་ག་བ་རེད་ཟེར་ན། དེ་ལ་བྱེས་ཀྱི་རྫོང་མཁར་ཟེར་གྱི་འདུག་བ། རྫོང་མཁར་རམ་ཕོ་བྲང་རྡོ་རྗེ་རྩེ་ལྔ་དེ་ག་རེ་རེད་ཟེར་ན། འཕགས་པ་འཇིག་རྟེན་དབང་ཕྱུག་གི་རྣམ་སྤྲུལ་རིམ་བྱོན་གྱི་འཁྲུངས་རབས་དེབ་ཐེར་ནོར་བུའི་ཕྲེང་བ་ལས་རུ་བཞིར་ཡོངས་སུ་གྲགས་པའི་གཡས་རུའི་སྟོད། ཆོས་རྒྱལ་གདུང་འདུས་ས་གནོན་དུ་བཏབ་པ་གྲོམ་པ་རྒྱང་དང་ས། བེ་ཅུང་ལྷ་ཁང་གི་བར་མཚམས་རོང་བཞིའི་ནང་ཚན་བདག་ཉིད་ཆེན་པོ་པདྨ་འབྱུང་གནས་ཀྱིས་བར་ཕུག་རོང་དུ་མིང་འདོགས་མཛད་པ་ས། དེ་ཟད་པའི་མཐའ་ན་ཆུ་ཀླུང་ཆེན་པོ་ག་རེ་ཞིག་གཡས་རུ་གཙང་པོ་བཞིའི་རྒྱུ་ཞིང་འབབ་པའི་སྟེགས་བུ་ལྟ་བུར་གྱུར་པ། གནམ་བསྐོས་རྒྱལ་པོའི་ཕོ་བྲང་རྡོ་རྗེ་རྩེ་ལྔ་ཞེས་པ་དེ་ཡོད་ཅེས་བྱུང་བ་ལྟར། ད་ལྟ་ལྷ་རྩེ་རྫོང་གྲའུ་ཤང་རྒྱལ་སྡེ་ཐང་དང་གནས་གཞི། ཁ་སྐད་གནམ་གཞི་ཞེས་འབོད་པ་བར་གྱི་ནུབ་རིའི་འདབས་ལྟར་བརྒྱུད། འདབས་ལྟར་བརྒྱུད་གྲོང་ཚོའི་རྒྱུད་དུ་གྱང་རོ་མང་པོ་ཡོད་པ་ཞིག་འདུག་པ་དེ་རྣམས་ལ་བྱང་གི་མཁར་ཤུལ་ཞེས་མི་རྣམས་ཀྱིས་འབོད་ཀྱི་འདུག་གསུངས་པ་རེད། ད་འོ་ན་འདི་དབྱར་ཁ་གི་བཞུགས་ས་འདི་ག་བ་རེད་ཟེར་དུས། ད་གནམ་གཤིས་གཡས་གཡོན་ནས་མར་ཟེར། ད་དེང་སང་ཡིན་པ་ཡིན་ན་ལྷ་རྩེ་རྫོང་གི་ཁྱབ་ཁོངས་སུ་གནས་པའི་ཨ་ནི་གྲའུ་ཤང་གི་རྒྱལ་སྡེ་ཐང་གནས་གཞི་ཁག་ད་དེ་ནས་མར་བྱས། དེ་ནས་རྒྱུད་འགྲེལ་བྱས་བསྡད་འདུག་བ། ལྟར་རྒྱུད་གྲོང་ཚོ་ཞེས་ཀྱི་མར་རྒྱུད་འགྲེལ་ས་ཆ་འདི་དེ་ཡོད་བསྡད་པ་རེད། ད་འདི་གཅིག་བྱས་ན་གནམ་གཤིས་ཀྱི་ཆ་ནས་དེ་དྲོ་ཡོད་ཀྱི་རེད། ག་རེ་རེད་ཟེར་ན། དྲོ་ཡོད་ཟེར་ན་དགུན་ཁ་ནི་ངམ་རིང་གྲང་ཡོད་རེད་པ། ངམ་རིང་གྲང་མོ་རེད་པ། ང་ཚོ་སྤྱིར་བཏང་གི་ག་རེ་ཟེར་ན་འདི་མཚོ་དེ་གི་འཁྲིས་ལ་དེ་གའི་གྲང་ཟེར། དེ་ནང་ན་ག་ག་དེ་གྲང་ཟེར་གི་འདུག་བ། ད་དེ་ཡི་འཁྲིས་དེ་ལ་ཡ་ཨ་ནི་མ་གིར་ཡ་དགུན་ཁ་བཞུགས་ཡས་ཀྱི་གནས་དང་དབྱར་ཁ་གི་འདི་ཆགས་དེ་ཡོད་རེད་བྱས་བྱས། ཨོ་ད་འདི་རེད། གནམ་གཤིས་ཕྱོགས་ལས་རེད། འོ་བྱས། མདོར་ན་དཔལ་ལྡན་ས་སྐྱ་པས་བོད་ཁམས་ཡོངས་རྫོགས་དབང་བསྒྱུར་བྱེད་སྐབས་གཙང་ལ་སྟོད་བྱང་གི་ཁུལ་རྣམས་བྱང་ཁྲི་སྐོར་ཞེས་ཁྲི་སྐོར་གཅིག་ཏུ་གཏན་འབེབས་བྱས་པ་དང་། ས་སྐྱའི་སྲིད་དབང་ཕག་གྲུའི་ལག་ཏུ་འཕོས་ནས་སྡེ་སྲིད་ཕག་མོ་གྲུ་པས་བོད་ལ་དབང་ལུང་བསྒྱུར་སྐབས། གཙང་ལ་སྟོད་བྱང་པའི་ཁུལ་རྣམས་ཁྲིམས་སྒོ་རང་བཙན་པའི་ཚུལ་དུ་འདུག་ཨོ་དེ་རེད་ད། བོད་དབུས་ཀྱི་དབང་བསྒྱུར་དེ་ལས་ག་རེ་ཟེར་ན། ས་ ས་སྐྱའི་དུས་སྐབས་དུ་བོད་ཁྲི་སྐོར་13་ལ་ཡི་འགྱུར་བ་བཏང་བའི་སྐབས་དེ་ནས་བཟུང་སྟེ། ལྷོ་སྟོད་ལྷོ་གི་ཁྲི་སྐོར་དང་བྱང་གི་ཁྲི་སྐོར་བྱས་བྱས་ཁྲི་སྐོར་གཉིས་ཡོད་བསྡད་པ་རེད་བ། ང་ཚོ་སྟོད་ཕྱོགས་ལ་ཡིན་པ་ཡིན་ན། འོ་དེ་ཡིན་དུས། ད་བྱང་གི་ཁྲི་སྐོར་དེ། ལོ་རྒྱུས་ཀྱི་ནང་ལ་ཡང་འགའ་ཤས་འདུག་བ། བྱང་དང་ལྷོ་གཉིས་ཀྱི་ཁྲི་དཔོན་དེ་ཚོའི་ནང་ཁུལ་གྱི་བུ་མོ་དེ་ཚོ་མནའ་མ་དང་མག་པ་སྤྲད་བྱས། གཉེན་ཚན་དབང་ཆ་གཅིག་སྡུད་དབང་ཆ་སྟོབས་ཤུགས་རྒྱ་སྐྱེད་བྱེད་ཀྱི་གནས་སྟངས་དེ་འདྲ་ཡོད་བསྡད་པ་རེད་འདུག་ག་དེ་ཙམ་མ་ཟད་ད་ད་ལྟ་ག་རེ་རེད་ཟེར་ན། གཙང་པ་གི་གཙང་པ་ཟེར་ས་སྐྱ་གི་སྲིད་དབང་ལ་འཕོ་འགྱུར་བྱུང་བའི་རྗེས་ལ་ཕག་གྲུ་གི་སྐབས་ལ་ཡིན་པ་ཡིན་ན་ལས་ཕག་གྲུ་གི་ཁོ་ལམ་ལུགས་ད་ག་རང་བཞག་པ། ཁྲིམས་འགོ་རང་བཙན་ཟེར་དུས་ཨོ་ད་དབང་ཆ་ཆེན་པོ་བཞག་བཞག་པ་ར། ཁོ་རང་ཁོ་རང་རང་ཚོའི་ངོ་བོ་ལ་གནས་བཞག་དེ་ཡང་དམ་པའི་ཆོས་ཀྱི་བྱུང་ཚུལ་བསྟན་པའི་རྒྱ་མཚོར་འཇུག་པའི་གྲུ་ཆེན་གྱི་ཁ་སྐོང་ལས། དཔེ་ཆ་གཅིག་རེད། ཤིང་ལུག་སྟེའི་ལོ་ནས་གཙང་གི་ས་ཆ་ཕལ་ཆེ་བ་ཡང་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་བཟུང་ནས། ས་གླང་ནས་ལོ་87་པ་ཤིང་ཡོས་ཀྱི་བར་དབུས་གཙང་གི་མཐིལ་ཕལ་ཆེ་བ་སྡེ་པ་ཕག་མོ་གྲུ་པས་བསྐྱངས་པ་དང་བྱང་དང་རྒྱ་གར་རྩེ་སོགས་ཁོལ་བུ་རང་རང་གི་དཔོན་གྱིས་བསྐྱངས་ཞེས་བྱུང་བ་རེད། ཨོ་བྱས་ཙང་ག་ད། དེ་སི་ཏུ་བྱང་ཆུབ་རྒྱལ་མཚན་ཟེར་དུས་སུ་རེད་ཟེར་དུས་ཕག་གྲུ་བྱང་ཆུབ་རྒྱལ་མཚན་ཟེར་དུས་གྲུ་པ་མི་སྙིང་སྟོབས་ཅན་ཞོ་ཕྱིར་གཏོར་བ་ཁོང་གི་ལོ་རྒྱུས་དེ་ནི་མ་ང་། ཨོ་བྱས་ཙང་ག་ད་དེ་ཁོང་རང་ཡིན་པ་ཡིན་ན་ས་སྐྱ་ལ་སློབ་སྦྱོང་བྱས་རྗེས་དེ་འདྲ་རེད། ད་ཡིན་པ་ཡིན་ན་ས་སྐྱ་ནས་མ་ཉན་ཁ་ཡོག་བྱས། རྗེས་ལ་གླང་གི་ཀོ་དུམ་རྒྱབ་རྗེས་གཡུག་གོ་ཡ་ཆགས་དེ་འདྲ་བྱུང་བའི་རྗེས་ད་མི་འདི་ག་ད་དེང་གི་ཡང་ཧང་སང་ཡ་ཅིག་བྱས། ཨ་ནི་མི་འདི་ཕག་གྲུ་གི་སྐབས་ལ་བོད་ལ་ཡིན་པ་ཡིན་ན་རྒན་མོ་གསེར་སྐུ་གི་དུས་ཚོད་ཟེར་རྗེས་ལ་བྱུང་བའི་ལོ་རྒྱུས་ཤིག་འདུག་ག་དེ་ཡིན་པ་ཡོད། ག་རེ་ཟེར་ན་ཤིང་ནགས་བཏབ་ཡས་ཀྱི་རེད། ད་ག་ནང་བཞིན་ཁྲིམས་སྒྲིག་གཞི་དེ་ཚོ་ཡག་དང་ཨ་ནི་རྦད་དེ་རྒན་མོ་གཅིག་གི་གསེར་ཁུར་ནས་ཕྱིན་པ་ཡིན་ན་ལས་དེ་ནི་རྐུ་མ་རྒྱག་མཁན་དང་ཇག་པ་གི་དེ་བྱེད་མཁན་མེད་རེད་ཟེར་གི་དེ་དུས་ཚོད་དེ་ཡིན་པ་ཡོད། བྱས་ཙང་ཀ་དབུས་གཙང་གི་དེའི་ཕལ་ཆེ་བ་ག་རེ་གིས་བཟུང་བ་རེད་ཟེར་ན། ལོ་འདི་གི་གཙང་གི་རང་ཟེར་ཕག་གྲུ་གིས་ཟིན་པ་ཡིན་ན་ལས་ཨ་ནི་བྱང་དང་རྒྱལ་རྩེ་རྒྱ་གར་རྩེ་ཟེར་དེ་ཚོ་ཨ་ནི་སོ་སོ་རང་གི་དཔོན་པོ་གིས་བསྐྱངས་པ་ཅིག་བྱུང་བ་རེད་ཟེར་བྱས་དེ་རེད། བྱས་ཙང་ཀ་དེ་ཡང་དབུས་ལ་འཕོ་འགྱུར་བྱུང་ན་ས་གནས་རང་ག་དགོས་ཅིག་བྱུང་མེད་པའི་གནས་སྟངས་གཅིག་བྱས། འོན་ཀྱང་1613་ལོ་ནས་གཙང་ལ་སྟོད་བྱང་པའི་མངའ་ཐང་གཙང་པའི་འོག་ཏུ་ཤོར་བ་ནི་གོང་བརྗོད་ཆོས་འབྱུང་ལས་ཤིང་ཡོས་ནས་105་པ་ཤིང་མོ་གླང་ནས། གཙང་པ་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་ཡབ་སྲས་ཀྱིས་བསམ་གྲུབ་རྩེ་བཟུང་ནས་གཙང་གཞུང་ཕལ་ཆེ་བ་ལ་མངའ་དབང་མཛད། དེ་ནས་41་པ་ཤིང་སྦྲུལ་ལ་ཀརྨ་བསྟན་སྲུང་དབང་པོས་འཕན་ཡུལ་དུ་དམག་བཏེགས། དེ་ནས་ལོ་60་པ་ལྕགས་ཁྱི་ལ་ཀརྨ་ཕུན་ཚོགས་རྣམ་རྒྱལ་གྱིས་ཡར་རྒྱབ་བཞུགས་གསུངས་ས། ག་ས་ཆུ་ཕོ་བྱི་བའི་ལོ་ནས་བྱང་དང་རྒྱ་གར་རྩེ་སོགས་གཙང་གི་ས་ཆའི་ཆ་ཐམས་ཅད་ཕྱག་ཏུ་བཞེས་ཟེར། འོ་འདི་རེད། ད་ག་རེ་བྱས་པ་རེད་ཟེར་དུས་འོ་ད་1613་ལོ་ལ་ད་1200་ནས་མ་1600་བར་ལ་བྱང་ཐང་གིས་ཟིན་པ་རེད། བྱས་ཙང་ཀ་དེ་ནས་གཙང་ལ་སྟོད་བྱང་པའི་མངའ་ཐང་འདི་གཙང་པའི་འོག་ཏུ་ཤོར་བ་འདི་ག་འདྲ་སེ་ཤོར་བ་རེད། གོང་གི་ཆོས་ལུང་འདིར། ཤིང་ཡོས་ནས་105་པ་ཤིང་མོ་གླང་ནས་གཙང་པ་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་ཡབ་སྲས་ཀྱིས། བྱས་ཙང་། ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་ཟེར་ཁ་སང་ཞུས་ཡིན་པ། ད་ཁོ་རང་ག་རེ་རེད་ཟེར་ན་ང་ཚོ་དེང་སང་གི་བཤད་སྟངས་བྱས་ན་ཐིགས་པ་རིམ་འཛེགས་ཟེར་དེ་རེད། ད་དེང་སང་ང་ཚོ་ཅིག་གཞུང་ཞབས་ཐིགས་པ་རིམ་འཛེགས་ཟེར་གི་འདུག་ད་ཁོ་རང་ཐིགས་པ་རིམ་འཛེགས་ཡིན་ཐག་ཆོད་དེ་འདི་རེད་དོ། ཨ་ནི་སློབ་སྦྱོང་ཡང་ཞེ་དྲག་མེད་མཁན་ཅིག་བྱས་ཡིན་པ་ཡིན་ན་མི་ཁོ་རང་རང་བཞིན་གྱི་གྱོང་པོ་ཡོང་གི་ཅིག་བྱས་ཙང་ཀ་ད་ཁོ་རང་ཆ་བཞག་ན་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་ཟེར་དུས་ཨ་ནི། རིན་སྤུངས་པ་དང་ག་རེ་ཟེར་བ་རེད། སྣེ་གདོང་པ་བ་གི་སྡེ་པ་སྣེ་གདོང་པ་ཡིན་པ་ཡོད། ད་ཁོ་གཉིས་བར་གྱི་རྐང་པ་ཉེས་འཛུགས་བྱས་རེད་ཟེར་ད། ད་རྐང་པ་ཉེས་འཛུགས་ག་འདྲས་བྱས་པ་རེད་ཟེར་ཏེ་ཉེས་འཛུགས་བྱེད་ལུགས་བྱེད་སྟངས་དེ་ཡོངས་གྲགས་ཀྱི་ལོ་རྒྱུས་ནང་ལ་ཞེ་དྲག་ཞིག་མི་འདུག་བ། མང་ཆེ་གིས་ད་ཅིག་ད་ག་རང་ཅིག་གསུང་སྒྲོས་འདྲ་བོ་ཅིག་སྐད་ཅིག་རྐང་པ་ཉེས་འཛུགས་བྱས་རེད། རྐང་པ་ཉེས་འཛུགས་བྱས་རེད་ཟེར་བྱས་པ་རེད། ཉེས་འཛུགས་བྱེད་ལུགས་བྱེད་སྟངས་ཅིག་ད་ཡོད་ཀྱི་རེད། ཡིན་པ་ཡིན་ན་ད་འདི་ཞིག་མི་ཤེས། འོ་དེ་ཡིན་དུས་གང་ལྟར་ག་རེ་ཡིན་པ་ཡིན་ན་ཁོ་རང་ཐིགས་པ་རིམ་འཛེགས་དེ་ག་ནས་བྱས་པ་རེད། དང་པོ་སྟར་རྩེ་ནས་བྱས་འདུག་བ། རྟ་བཙོང་མཁན་ནས་བྱས། ཨ་ནི་ཁྲལ་བསྡུ་མཁན་རྫོང་གི་ཁྲལ་བསྡུ་མཁན་དེ་འདྲས་བྱས་བྱས་ད་ཡར་འཛེགས་བྱས་དེ་ནས་ས་རྒྱལ་པོ་བར་དུ་ཆགས་པ་ད། འོ་བྱས་ཙང་ད་དབང་གི་ཁོ་ཚོ་གི་དབང་བསྒྱུར་བྱེད་སྟངས་དེ་ཡང་ཨ་ནི་ག་རེ་བྱས་པ་རེད་ཟེར་ན། དང་པོ་དེ། ཚེ་བརྟན་རྡོ་རྗེ་ཡབ་སྲས་ཀྱི་ཡབ་དང་སྲས་ཁོ་རང་ལ་སྤུ་གུ་དགུ་སྲས་དགུ་རེ་ཡོད་བསམ་སོང་། ད་ཡིན་པ་ནོར་མེད་ན། བཟུང་ནས་གཙང་གཞུང་ཕལ་ཆེ་བ་དབང་མཛད། དེ་ནས་41་པ་དེ་ནི་ཀརྨ་བསྟན་སྲུང་དབང་པོས་འཕན་ཡུལ་དམག་བརྒྱབ། དེ་ནས་ལོ་60་པ་ལྕགས་ཁྱི་ལ་ཀརྨ་ཕུན་ཚོགས་རྣམ་རྒྱལ་ད་ཀརྨ་རྐྱང་རྐྱང་རེད་འདུག་བ། འོ་དེ་བྱས་རྗེས་ཡར་རྒྱབ་ཟིང་བ་དང་ཆུ་ཕོ་བྱི་བའི་ལོ་ནས་བྱང་དང་རྒྱ་གར་རྩེ་སོགས་གཙང་གི་ས་ཆ་ཐམས་ཅད་ཕྱག་ཏུ་བཞེས་བྱས་རྗེས་རིམ་པས་མ་ནི་ཡར་ཏིབ་ཀི་ཏིབ་ཀི་ད་ཚང་མ་བསྡུས་པ་རེད་བྱས། འོ་དེ་རེད་ཤག་ད་དེའི་ནང་ལ་སྲིད་དོན་རྒྱལ་རབས་ལས་ཕུན་ཚོགས་རྣམ་རྒྱལ་དགུང་ལོ་14་ར་སོན་པ་དེ་ལྕགས་ཕག་1611་ལོར་སྲིད་ཀྱི་འགན་དུ་ཕེབས་ཤིང་། ཕུན་ཚོགས། ག་ཟེར་རེད། ཕུན་ཚོགས་རྣམ་རྒྱལ་ཟེར་དེ་རེད་བ། ཁོང་གི་དུས། གཞི་གླང་སྡེ་གསར་ཞེས་1612་དང་13་ལོར་སྡེ་པ་ཕུན་ཚོགས་རྣམ་རྒྱལ་གྱིས་མངའ་རིས་རྒྱལ་པོ་དང་ལྷོ་པ་བྱང་པ་རྣམས་ལ་དམག་བརྒྱབ་སྟེ་མངའ་ཞབས་སུ་བཅུག་པ་དེ་ལ་ཟེར་ཟེར་བྱས་དུས། འོ་ད་དེ་དུས་ལོ་ད་ག་རང་ལ་11་ནས་13་བར་ལ་དམག་རྐྱང་རྐྱང་བརྒྱབ་བྱས་ག་རེ་དབང་བསྒྱུར་བ་རེད་ཟེར་དུས། འོ་ཡ་མངའ་རིས་རྒྱལ་པོ་བྱས། ལྷོ་པ་བྱས། བྱང་པ། འོ་ད་དེ་དེ་ཏག་ཏག་བཟོས་རེད་ཟེར་གི་བ་ད་གི། འོ་འདི་བྱས་བྱས་ད་གཙང་པའི་རྒྱལ་པོ་དེ་བྱས་པ་ད་ཡིན་པ་ཡིན་ན་ཁོ་རང་ཚོ་42་ཟེར་དུས་དབང་བསྒྱུར་ཞེ་དྲག་བྱས་བྱུང་ཡོད་མ་རེད། ད་13་གཡས་གཡོན་ནས་བྱས་བྱས། 13་ནས་42་བར་ལ་རེད་པ། དེའི་བར་ལ་བྱེད་དུས་ཨ་ནི་ལོ་19་ཙམ་ཅིག་ཡིན་གྱི་རེད། དེའི་བར་ལ་དབང་བསྒྱུར་བྱེད་ཐུབ་ཡོད་མ་རེད། ད་འདི་ནི་ག་རེ་ཟེར་དགའ་ལྡན་ཕོ་བྲང་གི་དབང་བསྒྱུར་བྱས་པ་རེད་པ། དེ་བྱས། ད་དེ་ནི་ས་བཅད་གཉིས་པ་དེ་གཙང་ལ་སྟོད་བྱང་པའི་གདུང་རུས། འོ་ད་དེ་རེད། ད་ད་ལྟ་ང་རང་ཚོ་ག་རེ་བཤད་པ་རེད་ཟེར་ན། བྱང་པའི་ལ་སྟོད་བྱང་པ་གི་རྒྱུད་པ་བྱས་བྱས་བཤད་བསྡད་པ་རེད། ད་1200་ནས་1613་བར་ལ་བྱང་པའི་གི་མི་རྒྱུད་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་འདུག་བ། བྱས་ཙང་ཀ་ད་བྱང་པའི་མི་རྒྱུད་ཀྱི་གདུང་རུས་མི་རྒྱུད་དེ་ག་འདྲ་ག་འདྲ་རེད་པས། ད་ག་འདྲ་ག་འདྲ་ཞིག་འདུག་ཟེར་བྱས་དེ་རིང་མ་རིམ་པས་དེ་རེད་ཤག་བྱས་ཙང་འདི་ནང་ལ་ག་རེ་གསུངས་འདུག་གཙང་པ་ལ་སྟོད་བྱང་པའི་གདུང་རབས་ནི་དཔལ་ལྡན་གཡས་རུ་བྱང་པའི་རྒྱལ་རབས་རིན་པོ་ཆེ་བསྟར་བ་ལས་ཟེར་ཞིག་འདུག་ད་དཔལ་ལྡན་གཡས་རུ་བྱང་པའི་རྒྱལ་རབས་ཟེར་ཞིག་ཡོད་ས་རེད། དེ་ལ་ཡ་དེབ་ཅིག་འདུག་ཨོམ་ས་ཏི་སི་ཏི་ས། དཔལ་ལྡན་གཡས་རུ་བྱང་པའི་གདུང་རབས་ནི་སྔོན་རྒྱའི་རྒྱལ་པོ་རིམ་པར་བྱུང་བའི་ལག་ནས་སྟོབས་ཀྱིས་རྒྱལ་ས་བཟུང་སྟེ་རྒྱལ་ཁམས་ཆེན་པོ་ལ་མངའ་མཛད་པ་མི་ཉག་སེའུ་རྒྱལ་པོ་ཞེས་བྱུང་བ་བཞིན། ད་སྔོན་མ་ནས་མི་ཉག་སེའུ་རྒྱལ་པོ་ད་རྒྱའི་རྒྱལ་པོ་རིམ་པར་བྱུང་བའི་ལག་ནས་སྟོབས་ཀྱིས་དབང་རྒྱལ་ས་བཟུང་བ་ཟེར་བ་རེད། རྒྱལ་པོ་ཕ་གཅིག་བྱས། སྤྱིར་བཏང་གི་དེ་ལ་མི་ཉག་རྒྱལ་པོ་11་རེ་ཞིག་འདུག་བ། འགའ་ཤས་ལ་10་ཡང་ཟེར་གྱི་འདུག་གང་ལྟར་ལ་11་རེ་ཞིག་འདུག་ད་དེ་སེའུ་རྒྱལ་པོ་དེ་དྲུག་པ་ཡིན་བསམ་སོང་། ད་ཇི་མ་ཇི་བཞིན་མི་ཤེས། སེའུ་རྒྱལ་པོ་1032་ནས་རེད་འདུག་བ། ནས་1048་བར་བྱུང་བ་ཡིན་ཞིང་། གཙང་ལ་སྟོད་བྱང་པའི་མི་རྒྱུད་མི་ཉག་རྒྱལ་པོའི་ལོ་རྒྱུས་འཁོད་པ་སྔ་ཤོས་ནི། ད་གཙང་ལ་སྟོད་ཀྱི་ད་མི་ཉག་རྒྱལ་པོ་གི་མེས་པོ་གི་རྒྱུད་པའི་ལོ་རྒྱུས་ག་ནས་འཁོད་པའི་སྔ་ཤོས་དེ་1364་ལོ་ལ་ས། ཚལ་པ་ཀུན་དགའ་རྡོ་རྗེ་གིས་བརྩམས་པའི་དེབ་ཐེར་དམར་པོ་ལས། ད་དེབ་ཐེར་དམར་པོ་ཟེར་དེ་རེད། འོ་བྱས་ཙང་འདིའི་ནང་ལ་ག་རེ་གསལ་བ་རེད། མི་ཉག་རྩེ་རྩེ་ཤེས་རབ་ཡེ་ཤེས་ཀྱིས་སྨྲས་པ་ཡི་གེར་བཀོད་ཅེས་པ་དེ་ཡིན་པར་སྣང་ཞིང་། འོ་ད་དེབ་དེ་འདྲ་ཅིག་ཡོད་ས་རེད། དེའི་ནང་མི་ཉག་རྒྱལ་རྒོད་ནི་1211་ནས་1223་མི་ཉག་གི་རྒྱལ་རབས་དྲུག་པ་དེ་ཡིན་པར་བཤད། འོ་དེ་རེད། མི་ཉག་དྲུག་པ་རེད་དོ། ད་11་གི་ཡོད་པ་ཡོད། མི་ཉག་རྒྱལ་པོ་11་ནས་དེ་འདྲ་ད་མི་ཉག་ད་ལྟ་དེ་གི་ག་རེ་ཟེར་དགོས་རེད་པས། ད་ལྟ་སེའུ་གི་དེ་རྒྱལ་པོ་དེ་དྲུག་པ་དེ་ཡིན་མིན་ས་རེད། ག་འདྲ་འོ་དེ་མིན་ན་རྒྱལ་རབས་དྲུག་པ་ནས་བྱུང་བར་ཟེར་གོ་སོང་ངས་ཡོང་མ་རེད། འོ་ད་དེ་སྤྱིར་མི་ཉག་ནི་བོད་ཀྱི་རུས་ཆེན་བཞི་ཡི་ནང་ཚན་ལྡོང་རུས་ཀྱི་ཁོངས་སུ་གཏོགས་པ་ནི། རུས་ཡིག་པད་དཀར་སྐྱེད་ཚལ་ལས་གནའ་བོའི་རྗེ་གཉའ་ཁྲི་བཙན་པོ་ཡན་ཆད་ཀྱི་རྒྱལ་ཕྲན་12་བྱུང་བ་དེ་རྣམས་ཡུལ་མི་ཉག་ནས་ལྡོང་རིགས་དང་ཞེས་དང་བོད་ཀྱི་ཡིག་རྙིང་མགོ་ནག་མིའུ་དྲུག་མིའུ་དགྲ་ཇག་ལས་སྨུག་པོ་ལྡོང་གི་དྲུག་སྟེ་ཆེས་སྨད་ན་མི་ཉག་ཁྱི་གདན་གཉིས་ཁམས་ཀྱི་སྒོ་རྡོ་རྡོག་པས་མནན། གདོང་དམར་ལ་ག་ཟེར། གདོང་དམར་ལ་མི་ཉག་ཁྱི་གདན་མ་རྒྱ་ནག་པོ་ལ་ས། ག་ཟེར། གྱང་ལ་རྡོག་པས་ཏེ་ཅེས་དང་ས། བོན་གྱི་ཡིག་རྙིང་མིའུ་རིགས་ཤིག་ལྷ་སའི་ལྷ་མཆོད་བྱེད་པ་ལས་ལྡོང་དང་མི་ཉག་ཅེས་དང་ལྡོང་མི་ཉག་གི་སྐད་དོད་དུ། སེ་ལ་མཆོག་དང་མགོ་ལ་རྟ་གཡག་ཐོབ་ཅེས་པ་སོགས་བྱུང་བ་ལས་ཤེས་ནུས་སོ། མིའུ་རིགས་ཤིག་ལྷ་སའི་ལྷ་མཆོད་རྒྱས་པ་དང་ལྡོང་དང་མི་ཉག་ཅེས་པ་མི་ཉག་གི་སྒྲ་ཟུར་ཆགས་པ་ལས་བྱུང་བ་ཞིག་ཡིན་པ་ནི་བོད་ཀྱི་ལོ་རྒྱུས་ཡིག་རྙིང་ཁུངས་བཙུན་མང་ཕལ་ཆེན་མོར་མི་ཉག་ལས་མེ་ཉག་ཅེས་མ་བྱུང་བ་ཕྱིར་རོ་ཟེར་བ། ད་གཙོ་བོ་དེ་ག་རེ་རེད་ཟེར་ན། ད་འོ་ན་མི་ཉག་གི་རྒྱུད་པ་དེ་རེད་དེ་སྐོར་པ། ད་ཁོ་ཚོ་མི་ཉག་ང་ཚོ་གི་གཙང་པ་གི་གཙང་པ་རང་རེད། བྱང་པའི་རྒྱུད་པ་དེ་མི་ཉག་སེའུ་རྒྱལ་རྒྱུད་ནས་བྱས་བྱས་མི་ཉག་རྒྱལ་པོ་11་གང་ལྟར་བྱས་བྱས་གང་ལྟར་དྲུག་པའི་རྒྱུད་པ་ཅིག་ཡིན་ཟེར་བ་ཡིན་ན། ཨ་ནི་དེ་མི་ཉག་གི་རྒྱུད་པ་དེ་ག་འདྲ་ཞིག་རེད་པས། བྱུང་རབས་བྱུང་སྟངས་དེ་ག་འདྲ་རེད་པས་ཟེར་ན། ད་མི་ཉག་གི་སྤྱིར་བཏང་གི་དེ་བཤད་སྟངས་མང་པོ་འདུག་མི་ཉག་དེ་མི་རིགས་གཞན་པ་ཅིག་རེད་ཟེར་མཁན་འདྲ་བོ། མི་ཉག་དེ་རྒྱ་ཡི་རིགས་ག་ཚང་མ་དེ་འདྲ་བྱུང་སོང་བ། ད་དེའི་ནང་ལ་ད་ལྟ་འདི་གི་ཡང་ད་ལྟ་ཁ་སང་འདིའི་ནང་ལ་གསལ་པོ་བྲིས་ཤག་བསམ་སོང་། ད་ལྟ་དེ་ག་ས་རེད། གུང་ཐང་བསྟན་འཛིན་ནོར་བུ་ལགས་ཀྱིས་དེའི་ནང་ལ་གསལ་པོ་འདུག་བ། བྱས་ཙང་མི་ཉག་གི་དེ་མི་ཉག་རྒྱུད་པ་དེ་རུས་ཀྱི་ནང་ནས་བོད་ཀྱི་ལྡོང་རིགས་བྱས་ཙང་ལྡོང་བྱང་ཟེར་ཁ་སང་ཞུས་པ། ང་ཚོ་བྱང་ཟེར་དེ་འགའ་ཤས་ཀྱི་ས་ཆ་ཐོབ་ས་དེ་མི་ཉག་གི་རྒྱུད་པ་དེ་བྱང་ལྡོང་བྱང་ཟེར་བྱས་མར་རྒྱ་ནག་མར་བརྩིས་ཡོང་དུས་བྱང་གི་རྒྱུད་པ་ཡིན་ཙང་མི་ཉག་ཟེར་བྱས་དེ་གི་རིགས་རྒྱུད་དེ་ནས་བྱུང་བ་རེད་ཅིག་རེད་ཟེར་བྱས་བྱས། ད་དེ་ཡིན་པ་དེ་ག་རེ་ཟེར་ན་བོད་ཀྱི་མིའུ་གདུང་དྲུག་གི་ནང་ནས་མི་ཉག་གི་དེ་ལྡོང་གི་རིགས་དེ་རེད་ཟེར་བྱས་ས་ཡག་གི་ཡོད་པ་བྱས། ད་འོ་ན་མི་ཉག་ཟེར་དེ་མིང་དེ་ཐོགས་སྟངས་ག་རེ་ཐོགས་པ་རེད། མི་ཉག་ཟེར་དེ་དེ་བྱས་ཙང་སྐྲ་ཉག་མ་ཡོད་པ་དེ་དེང་སང་ང་ཚོ་མགོ་རྡོག་རྡོག་བཟོ་ཡས་ཅིག་འདུག་བ། དེ་སྔོན་མ་ནས་མ་ད་བོད་བཙན་པོའི་དུས་ཚོད་སྲོང་བཙན་སྒམ་པོའི་སྐབས་ལ་ བཙན་པོ་ལ་ཡར་གྱེན་ལོག་རྒྱག་དུས་ཙང་ནས་ཨ་ནི་ཏག་ཏག་བཟོས་རྗེས་ཕྱེད་ཀ་མར་བྲོས་ནས་ཕྱིན་འདུག་བ། བྲོས་ནས་ཕྱིན་རྗེས་ཨ་ནི་ཕྱེད་ཀ་བོད་ཀྱི་བཙན་པོའི་འོག་ལ་ཡོད་མཁན་གྱི་མི་ཉག་དེ་ཨ་ནི་སྐྲ་ལ་དེ་ཅིག་བཏགས་རྗེས་དེ་རྡོག་རྡོག་དེ་ཡར་གོན་བསྡད་ཙང་ཨ་ནི་མི་ཉག་ཟེར་གྱི་དེ་འདྲས་བཤད་ཞིག་འདུག་བ། ད་འདི་ག་འདྲས་ཡིན་མིན་མི་ཤེས། གང་ལྟར་མིང་གི་ཆ་ནས་ཐོགས་སྟངས་མི་འདྲ་འདྲ་མིན་སྣ་ཚོགས་ཡོད་བསྡད་པ་འོ་དེ་འདྲས་ཅིག་རེད། ཡང་མི་ཉག་ལ་མི་ཉག་སྒ་ཡང་འབོད་སྲོལ་འདུག་ཅིང་། དེའི་གནས་ཡུལ་སྐོར་ལ་རྒྱལ་མོ་འབྲུག་པས་མི་ཉག་སྒ་ཞེས་པ་ནི་རྨ་ཆུའི་སྨད་རྒྱུད་ཀྱི་ལྷོ་ངོས་དེང་སང་གི་ཧྲན་ཧན་ཞིང་ཆེན་གྲོང་ཁྱེར་ཡུས་ལན་གྱི་པེ་ཅིང་རྫོང་གི་མངའ་ཁོངས་སུ་བསགས། གུ་ཤག་ཀྲའུ་སྟེ་རྒྱ་སྐད་དུ་ཐུང་ཧོན་ཁྲི་ནས་བསགས། ཁ་ས་བའི་ཀྲང་སི་ཞེས་འབོད་པ་དེ་ཡིན་པས་ས་ངོས་སུ་ཡུལ་ངོ་ལེགས་པར་འཕྲོད་སོང་བ་དང་། དེང་སང་བྱས་ཙང་ད་མི་ཉག་གི་ཡང་མི་ཉག་སྒ་ཡང་ཟེར་རོ། འོ་ད་འདི་ཚོ་གྲས་དེ་རྒྱལ་མོ་འབྲུག་པ་ཟེར་ན་མདོ་སྨད་ཁུལ་གྱི་དེ་ལོ་རྒྱུས་སྨྲ་བ་ཞིག་རེད། བྱས་ཙང་ཁོ་རང་གིས་ད་དེང་སང་ས་ཆ་འདི་ག་ཟེར་བ་ཡང་ཙི་ཟེར་གི་དེ་འདྲ་ཅིག་ཡོད་རེད། ཧྲན་ཧྲན་རྫོང་གི་མངའ་ཁོངས་སུའང་གནའ་བོའི་མི་ཉག་གི་མཁར་རྙིང་དང་། འཐབ་ར་གནའ་རྫས་ལ་སོགས་པ་ཤིན་ཏུ་མང་བས། རྗེས་སོར་མུ་མཐུད་བརྟག་པའི་གནས་ཕུན་སུམ་ཚོགས་པ་ཡོད་པ་ད་གཟོད་ཤེས་སོང་ངོ་ཞེས་གསུངས་པ་ལྟར་ཟེར། ད་ཁོ་རང་གིས་འོ་ད་སྔོན་མ་གི་ད་ག་ནང་བཞིན་དེ་གཡས་གཡོན་གྱི་རྫོང་ཞིག་འདུག་བ། ཧྲན་ཧྲན་རྫོང་དེ་ཞིག་ལ་སྔོན་མ་མི་ཉག་གི་མཁར་ཤུལ་རྙིང་པ་དེ་འདྲ་བརྟག་དགོས་ཡས་ཀྱི་བརྒྱུད་པ་དེ་འདྲ་གནས་སྐབས་དེ་འདྲ་ཡོད་རེད་ཅེས་ཟེར། གདོང་པ་རྣམས་ཀྱིས་གྲུབ་པའི་མི་ཉག་དེ་ས་ཁོངས་དང་སྡོད་ཡུལ་བོད་ཀྱི་བྱང་ཕྱོགས་སུ་ཡོད་པའི་བོད་པ་ལྷོ་ཁ་ཡར་ཀླུང་ཙམ་རྣམས་ཀྱིས་ཁོ་ཚོར་གདོང་བྱང་དུ་འབོད། ད་བྱས་ཙང་ཀ་ཁོ་ཚོ་ལ་གདོང་བྱང་ཟེར་ཏེ་བྱང་ཟེར་ཏེ་ག་རེ་བྱས་འབོད་ཀྱི་ཡོད་ཟེར་ན། ད་བོད་ཀྱི་ལྷོ་ཁ་ཕྱོགས་ནས་ཕར་སྡོད་དུས་ཨ་ནི་ཁོ་བྱང་པ་ཡིན་ཙང་གདོང་བྱང་ཟེར། གདོང་འདི་ཁོ་ཚོ་ག་རེ་ཆགས་ཀྱི་ཡོད་ཟེར་ན། རུས་རྒྱུད་དེ་རེད་བ། བྱས་ཙང་ང་རང་ཚོ་ཕྱོགས་ལ་གདོང་གི་རུས་རྒྱུད་དེ་མང་པོ་འདུག་བ་ཁ་སང་འོ་དེ་རེད། བཙན་པོ་སྲོང་བཙན་སྐབས་གདོང་བྱང་གི་ཚོ་པས་བོད་ལ་ངོ་ལོག་རྒྱུའི་སྟ་གོན་དུ་ཞུགས་པ་བཙན་པོས་མཁྱེན་ནས། སྲོང་བཙན་གྱིས་བྱང་མི་ཉག་གི་ཡུལ་དུ་དམག་དྲངས་རྐྱེན་གདོང་པ་རྣམས་མི་ཉག་གི་བོད་དམག་གི་འཇིགས་པ་མ་བཟོད་པས་འགའ་ཞིག་རྒྱ་ཡུལ་དུ་བྲོས་པས་ལྷོ་བྱང་གཉིས་ཆགས་པ་དང་། ལྷོ་པ་རྣམས་ནི་དེང་གི་ཁམས་མི་ཉག་དང་། བྱང་པ་རྣམས་ནི་དེང་གི་ཧྲན་ཤི་ཞིང་ཆེན་གྲོང་ཁྱེར་ཡུས་ལིན་གྱི་ཁ་ཆེ་པེ་ཅིན་རྫོང་གི་མངའ་ཁོངས་སུ་གནའ་བོའི་ཞའོ་ཀྲའོ་སྟེ་རྒྱ་སྐད་དུ་ས་ཝུ་ཧོང་ཁྲང་ཟེར་བ་རེད་ཨམ་ས། ཡང་ན་ཞའོ་ལྗོངས་སུ་བྲོས་ཟེར། བྱས་ཙང་ད་མི་ཉག་དེ་དུམ་བུ་གཉིས་ལ་གྱེས་དགོས་ད་ཅི་དེ་རེད། གཅིག་དེ་རྒྱ་ནག་ལ་བྲོས་ཕྱིན་པ་བྱས། ད་གཅིག་བྱང་པ་དེ་གི་རིགས་དེ། བྱས་ཙང་རྒྱ་ནག་ལ་བྲོས་འགྲོ་མཁན་དེ་རིགས་དེ་ད་ལྟ་ག་རེ་ཟེར་དགོས་རེད། གདོང་པ་བྱང་པ་གི་དེ་རྒྱ་ཡུལ་དུ་བྲོས་པ་བྱས། ཕྱེད་ཀ་ཨ་ནི་དེང་སང་ཁམས་ཕྱོགས་ལ་ཡོད་རེད་ཟེར་ཏེ། དེ་ལ་ཡང་འགའ་ཤས་འདུག་བ། ཁམས་དེ་ལ་སྔོན་མ་ནས་ཁོ་རང་འདུག་སེ་བྱས་རྗེས་མི་ཉག་རྒྱུད་པ་ཅིག་ཡོད་རེད་ཟེར། དེ་ཡང་མིན་པ་ཅིག་ཞིག་གསུང་གི་འདུག་བ། ག་ད་དེ་འདྲ་རེད། མི་ཉག་བྱང་པས་བོད་སིལ་བུའི་སྐབས་དེང་གི་ཡུན་ཁྲོན་གྲོང་ཁྱེར་གྱི་ཉེ་འདབས་སུ་མི་ཉག་རྒྱལ་ཁབ་བཙུགས་ཀྱང་ཟེར། འོ་དེར་ད་རྗེས་ལ་མི་ཉག་བྱང་པ་དེ་འདྲ་གི་རྒྱུད་པ་དེ་གྱོང་པོ་འདུག་བ། དང་པོ་གཅིག་བྲོས་ནས་ཕྱིན། ཡང་རྗེས་ལ་ཁོ་ཚོ་ཚུར་བརྒྱབ་རྗེས་ག་རེ་རེད་ཟེར་ན། དེ་འདྲ་ཡུན་ཁྲོན་གྲོང་ཁྱེར་ཟེར་དེ་ལ་ཁོ་ཚོ་ཡི་རྒྱལ་ཁབ་བཙུགས་པ་རེད། ཡིན་པ་ཡིན་ན་1227ལོ་ཇིང་གིར་དམག་གིས་མི་ཉག་རྒྱལ་ཁབ་བསྣུབས་པས་མི་ཉག་རྒྱལ་རྒོད་ཀྱི་རྒྱལ་རྒྱུད་རྣམས། གཙང་སྟོད་ཕྱོགས་སུ་ཆས་ཡོང་ཞིང་སྟག་སྡེ་སེང་གེ་ལུང་། འོ་བྱས་ད་དེང་སང་གྲའུ་ཤང་སེང་གེ་ལུང་གྲོང་ཚོ་དང་། སྐྱ་བོ་ཁ་ངབ་རིང་གྲོང་ཚོའི་བྱང་ཤར་དུ། ས་ཆེན་ཀུན་དགའ་སྙིང་པོའི་གདུང་བཞུགས་པའི་ཤུལ་དང་སོགས་སུ་གནས་བཅས་ཤིང་རྒྱུད་པ་མང་དུ་འཕེལ་བ་ནི། འོ་ས་ད་ག་རེ་ཆགས་པ་རེད་ཟེར། ད་ཁོ་ཚོ་ད་1200 མ་གི་ག་རེ་རེད་ཟེར་ན། ཁོ་ཚོ་དང་པོ་ཁོ་ཚོ་ངོ་རྒོལ་དེ་བཙན་པོའི་རྒྱལ་པོ་ལ་བརྒྱབ། སྲོང་བཙན་སྒམ་པོ་ལ། དེ་རྗེས་འཐོར་རྗེས་ག་རེ་བྱས་པ་རེད་ཟེར་ན། དུམ་བུ་གཉིས་ལ་ཕྱེ། གཅིག་རྒྱ་ནག་གི་ཕྱོགས་ལ་བྱས། བྱས་ཙང་ཁོ་ཚོ་ཡི་རྗེས་ལ་གདོང་བྱང་བྱང་པོ་རྒྱ་ནག་གི་དོན་གྱི་ཁོ་ཚོས་ག་རེ་བྱས། རྒྱལ་ཁབ་ཅིག་བཙུགས་བྱས། དེ་ནི་མི་ཉག་གི་རྒྱལ་ཁབ་ཅིག་བཙུགས་པ་རེད། ཡིན་པ་ཡིན་ན་ད་1227གཡས་གཡོན་ལ་ག་རེ་ཆགས་པ་རེད་ཟེར་དུས། ད་སོག་པོ་ཇིང་གིར་གྱིས་གཏོར་བ་རེད། ད་མི་ཉག་རྒྱལ་ཁབ་དེ་གཏོར། དེ་སོག་པོ་སྐབས་དེ་དུས་ད་དེ་ཡང་ཡིན་པ་ཡོད། མཉམ་པོ་གཏོར་ཡས་གཅིག་དེ་ད་ལྟ་ཙོང་ཁ་རྒྱལ་པོ། འོ་འདི་གཉིས་ཀ་འདུག་བྱས་རྗེས་ད་ལྟ་ཙོང་ཁ་རྒྱལ་པོ་འདི་འདི་གི་དེ་རྒྱུད་པ་ཡིན་བསམ་སོང་། བོད་བཙན་པོའི་རྒྱལ་པོ་རེད། འོ་ཙོང་ཁ་རྒྱལ་པོ་ལྷ་རྩེ་ཕྱོགས་ནས་མར་བཏང་རྒྱུ་ཡིན་པས། དེ་བྱས་རྗེས་འོ་འདུག་བྱས་རྗེས་གཉིས་ཀ་རིམ་པ་ཞིག་གཏོར་བ་རེད་བ། འོ་དེ་བྱུང་རྗེས་ད་ག་རེ་ཆགས་པ་རེད་ཟེར་དུས། མི་ནི་ད་ཡ་བོད་ཅེས་ག་བ་ཕེབས་པ་རེད། ད་འདི་ནི་ཡང་དགོད་བྲོ་ཅིག་ག་རེ་རེད་ཟེར། ག་རེ་བྱས་ནས་ཡ་ཡོད་ས་ངམ་རིང་བར་ལ་ཡོང་དགོས་ཡས་ཅིག་ཡོད་རེད། ངམ་རིང་ཟེར་ད་ལྟ་ལྷ་རྩེ་གི་མ་གི་དེ་བར་ལ། དངོས་གནས་བྱས་ན་མ་ནས་ཡར་ཡོང་དུས་ས་ཆ་གི་གནས་བབ་ནི་མར་སྐྱིད་པ་ཡོད་རེད། སྐབས་དེ་དུས་ཡང་ད་ག་རེད་པ། ད་ཡར་ཙི་བྱས་ན་ཁམས་ཕྱོགས་ནས་ཡར་ཙི་ཡོང་ན། ཡང་མིན་ན་བྱང་ནག་ཆུ་ཁ་འདྲ་བོ། ཡང་མིན་ན་ལྷ་ས་ཕྱོགས། ཁ་ཆེ་ནས་ཡར་ཡོང་རེད་ཟེར་གྱི་ཡོད་རེད་པ། ད་འདི་གང་ཞིག་ཨ་མ་གོ། ད་འདི་ཆགས་ས་དེ་ཡང་དམིགས་བསལ་གྱི། འོ་དེ་བྱས་ད་ང་ཚོ་ཕྱོགས་ལུང་པ་གྲང་མོ་རེད། ག་ད་ཕྱོགས་ཡོངས་ནས་ཁོ་ས་ཆ་གི་ཆ་ནས་ཞེ་པོ་སྐྱིད་པོ་རང་མ་རེད་པ། མ་ནི་ཡ་ཅིག་བྱས་པ་ཡིན་ན། ཡིན་པ་ཡིན་ན་ད་སོ་སོ་སོ་གི་ལས་དང་དེ་ཡིན་གྱི་རེད་པ། བྱས་ཙང་ཀ་ད་འདི་འདྲ་ལ་སྤྱིར་བཏང་གི་རྒྱུ་མཚན་ཡང་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ངས་འདི་ཚོ་ལ་རྒྱ་ཡིག་ད་ང་ཚོ་མི་ཡིག་ཚགས་དང་འདི་འདྲའི་རྙེད་འདི་དཀའ་ལས་ཁག་པོ་ཡོད་ཀྱི་རེད་མ་གཏོགས། ཨོ་འདུག་བྱས་བྱས་ད་གང་ལྟར་རིམ་པས་ད་ལྟ་ངམ་རིང་རྒྱ་མཚོ་བྱང་ཤར་དེ་འདྲ་ལ་ཆགས་པ་རེད་གསུངས་པ་དེ་ར་ལུང་དང་དེ་ཚོ་ཆགས་པ་ཞིག་འདུག་བ། གནས་བབ་དེ་ཚོ་རེད། འོ་འདི་འདྲས་ཀྱི་གནས་སྟངས་ཆགས་བྱས་ཨ་ནི་ག་རེ་ཆགས་པ་རེད་ཟེར་ན། རིང་ནས་ར་ས་རྒན་མོ་ལུང་ཟེར་ཡས་འདྲ་འོ་ད་དེ་རེད། ར་ལུང་དང་ས། དེ་ངམ་རིང་རྫོང་གད་ཁ་ཤང་ར་ལུང་གྲོང་ཚོ་བྱས། དམངས་ཁྲོད་ངག་རྒྱུན་དང་སྐད་ཆ་བྱེད་ས་རེད། གནས་དེར་སྔར་བྱང་བདག་གི་གདུང་རབས་འཕེལ་ཚུལ་གྱི་ལོ་རྒྱུས་དང་ཁྱད་པར་ད་ལྟ་ཞིག་རལ་དུ་སོང་བའི་ཁབ་རྙིང་དག་ཀྱང་སྐབས་དེ་དུས་ཀྱི་བྱང་པའི་ཕོ་བྲང་དང་བླ་བྲང་ཡིན་པར་བརྗོད་ལ། བྱས་ཙང་ཀ་ད་ལྟ་ར་ལུང་ལའང་དེ་འདྲས་ཡོད་ས་རེད་པ། དེ་འདྲ་དེ་བརྟག་དཔྱད་བྱེད་མཁན་ཚོས་དོ་སྣང་ཞིག་མེད་པ་མ་གཏོགས་ཅིག་གི་དེ་འདྲས་ཡོད་ས་རེད་པ། འདི་བྱས། གནས་དེ་ནི་མི་ཉག་རྒྱལ་རྒྱུད་ལས་བྱོན་པའི་བྱང་པའི་གདུང་རྒྱུད་ཀྱི་ལ་སྟོད་བྱང་ཁུལ་ཐོག་མར་གཞིས་ཆགས་ཤིང་དབང་བསྒྱུར་བའི་ས་ཆ་ཅིག་རེད། ཨོ་དེ་ག་བ་རེད་ཟེར་ན་ར་ལུང་རེད། ད་བྱང་པ་གདུང་རྒྱུད་དང་པོ་ཆགས་ས་དེ། བྱང་པ་གདུང་རབས་ཀྱི་མཁར་རྫོང་ཐོག་མ་ཆགས་སའི་ཡུལ་དེ་རེད་བྱས་བྱས་ད་ར་ལུང་དང་པོ་བྱས། གནས་ཡུལ་འཕོས་ཏེ་སྟག་སྡེ་སེང་གེ་ལུང་དེང་ལྷ་རྩེ་རྫོང་གྲའུ་ཤང་སེང་གེ་གླིང་གྲོང་ཚོ། གནས་དེར་བྱང་བདག་པོས་མཁར་རྫོང་བཏབ་ཚུལ་སྐོར་གདུང་རབས་ནང་གསལ་མེད་ཀྱང་། ད་ཡོད་འདི་གནས་ཤུལ་ལས་ཤེས་རྟོགས་ཐུབ་པ་ནི་དེང་སེང་གེ་ལུང་གི་ནུབ་ངོས་རི་འདབས་སུ་བྱང་བདག་གི་མཁར་རྫོང་དུ་གྲགས་པའི་གྱང་རོ་ཞིག་རལ་དུ་གྱུར་བ་གཞི་རྒྱ་ཆེ་ཙམ་ཞིག་ཡང་མ་གི་ཡོད་རེད། དེ་རེད། ད་དུང་ཡང་དུ་ཡུལ་བཟུང་ས་ཞེས་བྱུང་བ་ལས་བྱང་བདག་གི་ས་རུས་ཁུངས་མིའུ་རུས་བཞི་ལས་ལྡོང་མི་ཉག་གི་རྒྱུད་པ་དེ་ཡིན་པའོ། བྱས་བྱས་ད་བྱང་བདག་གི་རྒྱུད་པ་འདི། འོ་དེ་ནས་བྱུང་བ་ད་རུས་མིའུ་འདུས་པ་ད་དང་པོ་ག་ནས་བྱུང་བ་རེད་ཟེར་དུས་བྱང་པའི་རྒྱུད་པ་འདི་མི་ཉག་གི་རྒྱལ་པོ་ནང་ལས་དྲུག་པ་གི་རྒྱུད་པ་ཅིག་བྱས། ད་ཁོ་རང་ཚོ་ཨ་ནི་དང་པོ་འདི་ག་བ་བྱས་བཙན་པོའི་དུས་ཚོད་ནི་ཡང་ཡག་ཏིག་ཏིག་ཅིག་འཛིང་ག་བྱས་ནས་མ་ཏག་ཏག་བྱོས་མ་རྒྱ་ནག་ཕྱོགས་བྱས། ཨ་ནི་ཡང་རྒྱལ་ཁབ་བཙུགས། དེའི་རྒྱལ་ཁབ་བཙུགས་བྱས། ཨ་ནི་སོག་པོ་གིས་གཏོར། སོག་པོ་གིས་གཏོར་བྱས་ཨ་ནི་ག་ལེ་ག་ལེ་ཡར་བྲོས་བྱས་དེ་ནི་ང་ཚོ་ཕྱོགས་ལ་ད་འདུག་ཟེར། ད་1200་ནས་1600་བར་གྱི་གནས་བབ་དེ་རེད། འོ་ད་འདུག་བྱས་བྱས་མདོར་ན་ད་བྱང་པ་གི་རྒྱུད་པ་གི་ཆགས་རབས་དེ་རྣམ་པ་ཚོ་གི་ག་ཚོད་རེད། ངེས་པ་གནང་ཡས་དེ་རེད། ད་བྱས་ཙང་ཀ་དང་པོ་བོད་སིལ་བུའི་སྐབས་ལ་ག་འདྲ་ཞིག་འདུག་ང་ཚོ་ཕ་ཡུལ་རེད་པ། བཙན་པོའི་དུས་ཚོད་ག་འདྲ་འདུག་བཙན་པོ་གོང་གི་དེ་ག་འདྲ་ཞིག་རེད་ཟེར་གི་འདུག་བཙན་པོའི་དུས་ཚོད་ཀྱི་སྐབས་ལ་ག་ཚོད་རེད་འདུག་དེའི་རྗེས་ལ་བྱང་བདག་གི་རྒྱུད་པ་དེ་ལོ་བརྒྱ་དང་ག་ཚོད་ལོ་300་ད་ཙམ་ཞིག་རེད། དེའི་སྐབས་ལ་ང་ཚོ་ཕ་ཡུལ་གྱི་རྒྱལ་པོ་དེ་བྱང་པའི་རྒྱུད་པ་རེད། ཡིན་ན་ལ་བོད་ཁྱོན་ཡོངས་ཀྱི་ག་ལ་ག་ཚང་དབང་སྒྱུར་ཟེར་ན་དེ་ག་རེ་བྱས་གོ། ཁྲི་སྐོར་13་དེ་གི་རྩེ་ལ་ལྡན་མཁན་དེ་རེད་བ། ཁྲི་སྐོར་13་གྱི་རྩེ་ལ་ལྡན་མཁན་དེ་རྒྱལ་ད་ཅིག་ཡ་གི་ས་སྐྱ། ཕག་གྲུ། རིན་སྤུངས། གཙང་པ། དེ་དགའ་ལྡན་ཕོ་བྲང་དེ་ད་འདི་བྱེད་ཀྱི་རེད་བ། འོ་བྱས་ཙང་ཀ་དེ་ཚོ་གི་དབང་སྒྱུར་དེ་མ་སླེབས་བསྡད་པ་ཅིག་རེད། འོ་བྱས་ཙང་ཀ་ད་དེ། དེ་རིང་གི་ཆགས་ས་འདུག་སེ་ཆགས། གནས་བབ་དེ་འདྲ་ཅིག་ཆགས། ད་དེ་ནི་ད་རྗེས་མ་དེ་ལ་ཡ་ང་ཚོ་རིམ་པས་མུ་མཐུད་ནས་ད་བྱང་པའི་རྒྱུད་པ་གི་བྱང་བདག་གི་རྒྱུད་པ་དེ་གི་དེ་རེད། གདུང་རབས་ཀྱི་རིགས་དེ་ད་རིམ་པས་ང་རང་ཚོ་མ་མུ་མཐུད་ནས་ཀློག་ཆོག་པ་ཅིག་བྱས་བྱས་ཞུ་ཡས་ཡིན་འདུག་འོ་ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ།